Welcome back to Friends Vlog. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་བཟོ་དགོས་དོན་གཙོ་བོ་འདི་ག་རེ་ཡིན་ཟེར་ན། ད་ང་ཚོ་མན་པཊ་འདི་ད་ལྟ་ང་ཚོ་མེན་གེ་ཊི་ཅིག་ཡོད་རེད་བ། ད་ལྟ་ང་ཚོ་འདི་གེ་ཊི་འདི་ལ་ཨ་ནི་ཏིས་ཡག་ག་ཅིག་ཏུ་བཟོ་ཡའི་ཆེད་དུ་དངུལ་འགྲོ་ཅིག་ཏུ་བྱས་ནས་དཀའ་ངལ་འཕྲད་འདུག་རེད། ཀེམ་ཁ་བདུན་གྱི་ཨ་ནི་རྒྱ་བོད་རྣམ་པ་ཚང་མ་ཏུ་བྱས་ནས་ཕེབས་འདུག་རེད། གེ་ཊི་འདི་ཐོག་ལ་ཨ་ནི་བཀའ་མོལ་ག་རེ་གནང་གི་ཡོད་མེད་འདི་ཚང་མ་བི་ཌིའོ་ཐུང་ཐུང་ཅིག་བཟོ་གི་ཡིན། ཚང་མ་ལོ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ཟེར་ལ་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། མན་པཊ་ཕན་བདེ་གླིང་གཞིས་ཆགས་ནས་ལབ་གི་ཡོད། ད་ང་ཚོ་སྤྱིར་བཏང་གི་རྣམ་པ་ཚང་མ་མཁྱེན་གྱི་ཡོད་པ་རེད། 1965་ནས་ང་ཚོ་མན་པཊ་གཞིས་ཆགས་ཀྱི་ཆ་ནས་ད་ད་ལོ་ལོ་6་ཐམ་པ་དུ་འཁོར་གི་ཡོད་རེད། ཡིན་ན་ད་རྩ་བའི་གི་མི་མང་གི་ང་ཚོ་གི་ཚང་མས་གི་མན་པཊ་ཕན་བདེ་གླིང་རྒྱལ་སྒོ་དེ་བཟོས་ནས་ཀྱང་ད་ལོ་20་རྩ་གྲངས་འགྲོ་བཞིན་འདུག་ད་དེ་རེད་སོང་ཙང་རྒྱལ་སྒོ་དེ་བཟོས་ནས་ད་དབྱར་ཁ་ཆར་པ་གི་རེད། ཉི་མ་རེད། ད་དེ་འདྲའི་གི་ཟས་འཕྲོ་བརླག་འགྲོ་ནས་གང་ལྟར་རྒྱལ་སྒོ་དེ་ད་འཕྲོ་བརླག་འགྲོ་འདུག་འགྲོ་བསྡད་ཡོད། ད་དེ་སོང་ཙང་ད་ལོ་སྐྱབས་མགོན་རིན་པོ་ཆེ་གི་ང་ཚོ་བོད་ལུགས་གཙོས་པའི་དགུང་ལོ་90་ཐམ་པ་ལ་ཕེབས་པའི་དགའ་སྟོན་དང་སྟབས་བསྟུན་གྱི་ཆེད་ང་ཚོ་གི་མན་པཊ་ཕན་བདེ་གླིང་མི་མང་ཚང་མས་གི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་འདི་གི་རྒྱལ་སྒོ་དེ་བཟོ་ཡ་ང་ཚོ་འདི་འབད་བརྩོན་བྱེད་བསྡད་ཀྱི་ཡོད། ལྷག་པར་དུ་འདི་སྔོན་མ་རྒྱ་བལ་རིམ་པས་མང་པོ་ཅིག་གིས་ཁོ་རང་ཚོ་སྐུ་ལས་མང་པོ་བསྐྱོན་ཡོད་རེད་དེ། ད་མཐའ་མའི་གི་དཔལ་འབྱོར་དེ་དཀའ་ངལ་ད་དེ་རུ་བྱེད་མ་ཐུབ། ད་ཆ་ད་ང་ཚོ་ད་སྐབས་བབ་ཀྱི་རྒྱ་དཔོན་མན་པཊ་ཕན་བདེ་གླིང་གི་2024་25་ལོ་གི་རྒྱ་དཔོན་གསར་པ་གི་ད་དུ་ང་ཚོ་ཚང་མ་གི་ཐུན་མོང་གི་བསམ་ཚུལ་དང་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ཕེབས་པའི་གི་དུས་ཆེན་སྟབས་བསྟུན་ཅིག་ད་ང་ཚོ་གི་ལས་གཞི་དེ་དུས་སུ་བརྩམས་བསྡད་ཀྱི་ཡོད། ད་སྤྱིར་བཏང་གི་འཁྲུངས་སྐར་དུས་ཆེན་བར་དུ་ང་ཚོ་བཟོ་ཐུབ་ན་ཟེར་འབད་བརྩོན་བྱེད་ཀྱི་ཡོད། ད་ཡིན་ན་གནམ་གཤིས་དང་རེད། དེ་ག་ནང་བཞིན་རྒྱ་གར་གི་ཁྲི་ཀ་དང་རེད། ལས་ཀའི་ཡུལ་མི་གི་གནས་བབ་ལ་བརྟེན་ནས་བཟོ་ཐུབ་དང་མ་ཐུབ་ད་ལྟ་བཤད་ཐུབ་ཀྱི་མི་འདུག་ཡིན་ན་ད་རྣམ་པ་ཚང་མ་གི་འདི་ལ་ཐུགས་རྗེ་ཆེ། ཕྱར་གྲུ་མཉམ་འདེགས་གནང་རོགས་གནང་ཞེས་ཞུ་རྒྱུ་ཅིག་དང་། ལྷག་པར་དུ་ང་ཚོ་དེ་མན་པཊ་གི་ལོ་ཚང་མ་རྒྱ་དཔོན་ཚང་མ་འདིར་ཚུད་ཡོད། ཁོ་རང་ཀེམ་དང་པོ་རྒྱ་དཔོན་ཡིན། ཁོ་རང་ཀེམ་ལྔ་པ་རྒྱ་དཔོན་ཡིན། ཁོ་རང་ཀེམ་བཞི་པ་རྒྱ་དཔོན་ཡིན། ད་རྒྱ་དཔོན་གཉིས་ཕྱི་ལོགས་ལ་མ་འདུག་ས་གནས་ལ་མེད་པ་ཚང་ཕྱི་ལོགས་མ་འདུག་འགྲོ་དགོས་ཐུག་སོང་། ལྷག་པར་དུ་ང་ཚོ་ཚང་མ་གི་འདུག་མཉམ་རུབ་ཀྱི་ཐོག་ནས་རྣམ་པ་ཚང་མ་ལ་ཡང་འབོད་སྐུལ་འདི་ཞུ་གི་ཡོད། ལྷག་པར་ཐུགས་རྗེ་ཆེ། ད་རེས་མན་པཊ་ལ་གཙོ་ཆེ་བ་འདི་འགྲོ་སོང་ཨ་མ་དང་འབུམ་10་ལྷག་ཙམ་ཞིག་གི་འཆར་གཞི་རེད་འདུག་ད་ལྟ་ང་ཚོ་མན་པཊ་ཕན་བདེ་མི་མང་ཡོངས་ནས་སྤྱི་ཡོངས་ཀྱི་ཞལ་འདེབས་སྒོར་མོ་འབུམ་2་མ་ཟིན་ཙམ་ཞིག་འདུག་བྱུང་སོང་། འདི་ཚང་མ་ལ་ཡང་གསལ་པོ་གསལ་རྗེན་དུ་ཞུ་གི་ཡོད། རྣམ་པ་ཚང་མ་ཐུགས་རྗེ་ཆེ། འོ་འདི་མན་པཊ་ཕན་བདེ་གླིང་འདི་ལ་ཡང་རྒྱབ་སྐྱོར་ཅིག་གནང་རོགས་གནང་ཞེས་ཞུ་གི་ཡོད། ཨོ་ཡ། ད་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། སྤྱིར་བཏང་གི་འདི་མཐོ་ཚད་དེ་ང་ཚོ་ཕིཊ་17་18་བར་དུ་མཐོ་ཚད་དེ་ད་འདི་ཕིཊ་ཞེང་དེ་ང་ཚོ་ཕིཊ་23་24་དུ་བཟོས་ཏེ་ཡིན། རྩ་བའི་ད་ང་ཚོ་སྒེར་དེ་མར་དེ་ཕྱི་ཐན་བརྒྱབ་ནས་མར་ཚེ་མར་སྤོ་ཡ་གི་དེ་ང་ཚོ་གི་འབད་བརྩོན་བྱེད་དགོས། གལ་སྲིད་དེ་མ་བྱས་པས་ན་ནི་ཡང་རྒྱ་གར་གི་ཧམ་པ་ཟེར་ནས་ཡ་ཟ་ཡ་གི་ཉེན་ཁ་ར་ཞིག་འདུག་དེ་དེ་རྣམ་པ་ཚང་མ་མཁྱེན་པ་རྗེས་ཆེ་ཞུ་གི་ཡིན། ལྷག་པར་དུ་ད་རེས་ང་ཚོ་འདི་ཡུ་ཊུབ་པར་ཕུན་ཚོགས་ཀྱི་འདི་གི་ཡ་སྐད་ཆ་འདི་ན་ཚང་མ་གལ་སྲིད་འདི་ལ་ཡ་ཁོ་ཅིག་རྣམ་པ་ཚོ་གཟིགས་མཁན་ཡོད་རེད། གསར་པ་དེ་གི་ཚང་མ་གི་ཁོ་རང་ཡ་སབ་སི་ཀ་རེབ་གང་མང་མང་གནང་རོགས་བྱེད། ང་ཁོང་ཚོ་ལ་རེ་སྐུལ་འདུག་ཞེས་པའི་ཚང་མ་ལ་ཐུགས་རྗེ་ཆེ། འདིར་སབ་སི་ཀ་རེབ་མང་ཙམ་གནང་རོགས་གནང་། བཀའ་དྲིན་ཆེ། ཨོ་ཡ། ད་རྣམ་པ་ཚང་མ་འདིར་གཟིགས་རོགས་བྱེད། དེ་ང་ཚོ་འདི་ཆ་ཚང་རྒྱལ་པོ་འདི་འདྲ་ཞིག་ཡོད་དང་མ། ད་དེ་ང་ཚོ་གི་ལེན་ཊར་བླུགས་ནས་ད་བརྟན་པོ་རང་གི་བཟོ་འདུག་པད་སྐོར། ད་འདི་གའི་ཆ་ཚང་ང་ཚོ་ལེན་ཊར་བླུགས། ཀ་བ་དང་ཁྲ་ད་གཡས་གཡོན་ཡིན་ན་ལྟ་ཞིབ་བརྟག་དཔྱད་དང་འདི་གའི་ཆ་ཚང་ང་ཚོ་རི་དྭགས་ཕོ་མོ་ཤ་བ་ཚང་མ་འདུག་འབད་བརྩོན་བྱས་གི་ང་ཚོ་འདུག་ད་རེས་གོ་སྒྲིག་བྱེད་ཀྱི་ཡོད། ད་འདི་ལ་དཔལ་འབྱོར་རྒྱ་ཤུགས་ཆེན་པོ་ཞིག་འབད་བརྩོན་དགོས། འདི་དཀའ་ངལ་ཆེན་པོ་ཞིག་རེད། དེ་མེད་དུ་མི་རུང་ཞིག་དཔལ་འབྱོར་གྱི་ཐོག་ལ་རྣམ་པ་ཚང་མ་ཐུགས་རྗེ་ཆེ། འདི་ལ་རྒྱབ་སྐྱོར་གནང་རོགས་གནང་། འདི་ངས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ཚང་མ་ལ་བརྙན་ཐུང་འདི་ཆ་ཚང་མགོ་ནས་གཞུག་བར་དུ་གཟིགས་ཤག་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡི་ཡིན། རྒྱ་དཔོན་དོན་གྲུབ་ཆོས་འཕེལ་ལགས་ནས་ཨ་ནི་འགྲེལ་བཤད་ཚང་མ་ཆ་ཚང་འདྲ་བོ་ཅིག་འདུག་རྒྱག་སོང་རེད་བ། བརྙན་ཐུང་འདི་བཟོ་དགོས་དོན་དག་གཙོ་བོ་དེ་ཨ་ནི་ག་རེ་ཡིན་ཟེར་ན། ཨ་ནི་ད་ལྟ་ང་ཚོ་མན་པཊ་ཕན་བདེ་གླིང་གཞིས་ཆགས་ཀྱི་ད་ལྟ་ང་ཚོ་གི་ལོ་20་ཙམ་ཞིག་འགྲོ་གི་ཡོད་རེད། ད་ལྟ་ང་ཚོ་གི་ཕ་གི་གེ་ཊི་ཅིག་ཡོད་རེད། ད་དེ་རྙིང་པ་ག་རོ་ཆགས་བསྡད་ཤག་རེད་བ། ད་ལྟ་གི་གེ་ཊི་འདི་ཆ་ཚང་འདྲ་བོ་ཅིག་ལྕགས་དང་ལྕགས་པའིབ་གི་ཅིག་རེད། འདུག་བྱས་ནས་ཆ་ཚང་འདྲ་བོ་ཅིག་རྩྭ་བརྒྱབ་བྱས་ཁ་ཤས་འདུག་ཆག་བྱས་དཀའ་ངལ་ཤུགས་པོ་ཞེ་པོ་ཅིག་འཕྲད་བསྡད་ཤག་རེད་བ། ཞལ་འདེབས་དང་དེ་ཐོག་ལ་ཨ་ནི་ཀེམ་ཁ་བདུན་ལ་འདུག་སྐོར་ར་རྒྱག་ཡོད་རེད། སྐོར་ར་རྒྱག་དང་བ་ན་ཨ་ནི་ཁྱོན་བསྡོམས་ག་ཚོད་ས་འབུམ་2་ལྷག་འདྲ་བོ་ཅིག་ཨ་ནི་བྱུང་ཡོད་ས་རེད་རེད་བ། སྤྱིར་བཏང་ག་ལ་བ་རེད་ཅིག་ད་ལྟ་ང་ཚོ་གི་ད་ལྟ་ང་ཚོ་ལ་གི་ བཟོ་ཡ་འདི་ལ་ཨ་ནི་འབུམ་10་འདྲ་བོ་ཅིག་གནས་འགྲོ་གི་ས་རེད། དངུལ་གྱི་ཏིས་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་བསྡད་ཀྱི་འདུག་ཨ་ནི་དེ་ཙང་ཨ་ནི་ཚང་མ་ལོ་ལ་ཨ་ནི་ཞལ་འདེབས་དང་ག་རེ་ན་རྒྱབ་སྐྱོར་གང་མང་མང་གནང་རོགས་ཞེས་ལབ་ནས་ཞུ་ཡ་ཡིན་རེད་བ། ཨ་ནི་ཁ་སང་འདི་ངས་ད་ལ་ང་ལ་ཁ་སང་རྒྱ་བལ་རྣམ་པ་ཚང་མ་གིས་ཕོན་སླེབས་བྱས་ང་འདུག་སེ་ཡར་སྐད་བཏང་སོང་བ། སྐད་བཏང་བྱས་ནས་ཁོ་རང་ཚོ་གིས་ང་ད་ལ་ཡུ་ཊུབ་དེ་ནང་ལ་ཨ་ནི་ཅིག་བི་ཌིའོ་ཐུང་ཐུང་ཅིག་བཟོས་ལབ་ནས་ལབ་སོང་། ཨ་ནི་ད་རིང་ངས་བརྙན་ཐུང་འདི་འདུག་སེ་ངས་བཟོས་པ་ཡིན་རེད་བ། ཚང་མ་ལོ་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། འདི་མ་ཟད་ག་ལབ་དགོས་རེད། ད་ལྟ་རྒྱ་བལ་རྣམ་པ་གིས་དུས་ཀྱི་རྒྱ་བལ་གྱི་མཚན་རྟགས་དང་མིང་ཆེ་བའི་ཚང་མ་མཚན་རྟགས་དང་ཆ་ཚང་འདྲ་བོ་ཅིག་ངས་འདི་ནང་ལ་སྤྲད་བཞག་ཡོད། ཚང་མ་ལོ་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། དེ་ནས་མ་ད་ག་ལ་བརྙན་ཐུང་གཟིགས་བསྡད་མཁན་ངེད་ཀྱི་སབ་སི་ཀ་རའི་བར་དང་སབ་སི་ཀ་རའི་བར་དང་ཡོད་བསྡད་མཁན་དང་ཨ་ནི་གསར་པ་དང་ཨ་འདྲ་གཟིགས་བསྡད་མཁན་དེ་འདྲ་ཡོད་ན་ཨ་ནི་ག་ལ་གལ་སྲིད་ད་དེ་ནས་མ་ག་ལ་བ་ཅིག་ཞལ་འདེབས་དང་དེ་འདྲ་གནང་ཡ་གི་དེ་ཡོད་པ་འདྲ་བོ་བྱས་ན་ཨ་ནི་ངེད་ཀྱི་དེ་འདྲ་རྒྱ་མི་གསུམ་འདྲ་བོ་ཅིག་གི་ངེད་ཀྱི་མི་ག་ལ་བ་ཁོ་རང་གསུམ་ལ་ངེད་ཀྱི་འདི་ག་ས་ཕོན་ནམ་བར་དང་འདི་ཚང་མ་ལ་འདུག་སེ་སྤྲད་རོགས་བྱེད་ལབ་ཡིན་པ། ངེད་ཀྱི་འདི་བརྙན་ཐུང་འདི་ནང་ལ་ཨ་ནི་ངས་འདུག་སེ་ན་བླུགས་བཞག་གོ་ལབ་ཡིན་པ། གལ་སྲིད་ད་ག་ལ་བ་ར་ཅིག་གི་ཞལ་འདེབས་དང་དེ་འདྲའི་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་ན་ཨ་ནི་ཁ་ཐུག་འབྲེལ་བ་རྒྱག་མཁན་ད་ལྟ་ངས་གསུམ་གྱི་དེ་ག་ལ་བ་ར་ཁ་པར་ཨང་གྲངས་འདུག་སེ་སྤྲད་བཞག་ཡོད། ཚང་མ་ད་ག་རང་ཁ་པར་ནམ་བར་འདི་ཐོག་ལ་ཨ་ནི་འབྲེལ་བ་གནང་རོགས་གནང་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།